ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཨབ་ར་ཧམ་དང་ས་ར་ཡེ་གཉིས་རྒན་གོག་ཆགས་ནས་སྤུ་གུ་ཆགས་ཡ་མེད་པ་དང་། ས་ར་ཡེ་ཡིས་སོ་སོ་རང་ཉིད་ཀྱི་ཁྱོ་ག་དེ་བུད་མེད་གཞན་དང་མཉམ་དུ་གནས་བཅུག་པའི་སེམས་ཐག་གཅོད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨབ་ར་ཧམ་གྱི་སྐྱེ་དམན་ལ་སྤུ་གུ་ཆགས་ཡ་མེད་པ་དང་། མོ་གིས་ཨི་ཇེབ་ཡུལ་ནས་ཁྲིད་ཡོང་པའི་གཡོག་མོ་ཧ་གར་ཟེར་བ་ཞིག་ཡོད་པ་རེད། ས་ར་ཡེ་ཡིས་ཨབ་ར་ཧམ་ལ་སྨྲས་པ། དཀོན་མཆོག་གིས་ང་ལ་སྤུ་གུ་ཆགས་ཡ་མེད་པར་བཀག་འགོག་གནང་ཡོད་ཙང་། ད་ཁྱེད་ངེད་ཀྱི་གཡོག་མོ་ཧ་གར་དང་མཉམ་དུ་ལས་འབྲེལ་བྱས་པ་ཡིན་ན། མོ་ངའི་ཆེད་དུ་སྤུ་གུ་ཞིག་སྐྱེ་གི་རེད་ཞེས་ཟེར་བ་དང་། ཨབ་ར་ཧམ་ཀྱང་མོ་ཡི་ཁ་ལ་ཉན་པ་རེད། ཨབ་ར་ཧམ་གྱིས་ཧ་གར་དང་མཉམ་དུ་ལས་འབྲེལ་བྱས་པ་དང་། མོ་ལ་གཟུགས་པོ་འཁོར་ནས་མོ་ཡིས་སོ་སོའི་སྦྱིན་བདག་ལ་མཐོང་ཆུང་བྱས་པ་རེད། དེ་ནས་ས་ར་ཡེ་ཡིས་ཧ་གར་ལ་སྡུག་པོ་བཏང་བ་དང་། ཧ་གར་ས་ར་ཡེ་ནས་བྲོས་འགྲོ་བ་རེད། ཤུར་ལ་འགྲོ་བའི་འགྲོ་སྟངས་ཀྱི་ལམ་ཁ་ཟུར་དུ་ཆུ་མིག་ཞིག་ཡོད་པ་དང་། དེ་ལ་ཡ་ཧོ་ཝཱ་གི་ཕོ་ཉ་ཞིག་ཧ་གར་དང་ཐུག་པ་རེད། ཕོ་ཉ་ཡིས་ཧ་གར་ལ། ཁྱེད་ག་བ་ནས་ཡོང་ཡིན། ག་བ་ལ་འགྲོ་གི་ཡིན་ཞེས་གསུངས་པ་དང་། ཧ་གར་ཡིས་ལན་དུ། ང་སོ་སོ་ཡི་སྦྱིན་བདག་ས་ར་ཡེ་ནས་བྲོས་འགྲོ་གི་ཡིན་ཞེས་སྨྲས་པ་རེད། ཡ་ཧོ་ཝཱ་ཕོ་ཉ་གིས། ད་ཁྱེད་སོ་སོའི་བདག་པོ་རྩར་ལོག་ནས་མོ་ཡི་ཁ་ལ་ཉན་ཞེས་གསུངས་པ་རེད། ཕོ་ཉ་གིས་ཧ་གར་ལ་གསུངས་པ། ངས་ཁྱེད་ཀྱི་མི་རྒྱུད་དེ་ཤིན་ཏུ་མང་པོ་བཟོས་ནས་སུ་གཅིག་གིས་ཀྱང་བརྩི་ཐུབ་ཀྱི་མ་རེད། ཁྱེད་ལ་གཟུགས་པོ་འཁོར་ནས་བུ་ཞིག་སྐྱེ་གི་ཡོད་པ་དང་། ཁྱེད་ཀྱིས་ཁོང་གི་མིང་ལ་ཨི་ཤ་མེ་ལ་ཞེས་བཏགས། གང་ལ་ཟེར་ན། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ཀྱི་སྡུག་སྐད་དེ་གོ་བ་རེད། ཧ་གར་གྱིས་ཡ་ཧོ་ཝཱ་ལ། ང་ལ་གཟིགས་མཁན་ཞེས་མིང་ལོགས་ཀ་ཞིག་བཏགས་པ་རེད། གང་ལ་ཟེར་ན། ང་ལ་གཟིགས་མཁན་ཡ་ཧོ་ཝཱ་དེས་ངའི་མཇལ་བྱུང་ཞེས་ཟེར་བ་རེད། ཧ་གར་ནི་ཨབ་ར་ཧམ་གྱི་བུ་ཞིག་བྱུང་བ་དང་། ཁོང་གིས་བུ་དེའི་མིང་ལ་ཨིཤ་མ་ཨེལ་ཞེས་བཏགས་པ་རེད། ཧ་གར་གྱི་བུ་དེ་སྐྱེས་དུས་ཨབ་ར་ཧམ་ལོ་86ལ་སླེབས་ཡོད།